ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དམིགས་བསལ་རྒྱ་གར་གྱི་ནང་པའི་གནས་གྲགས་ཅན་བི་ཀྲ་མ་ལ་ཤི་ལ་གི་གཙུག་ལག་ཁང་དེ་ས་རཱ་གི་ནང་ལོགས་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། དེ་ཞུ་དགོས་ཡ་དེ་གྲོགས་པོ་ཅིག་གིས་ངེད་ཀྱི་ངོ་དེབ་མ་རེད། ཡུ་ཊུབ་གི་ནང་ལོགས་ལ་དུས་ཡུན་རིང་པོ་ཞིག་ནས་ཡང་ནས་བསྐྱར་དུ་མཆན་བཏབ་ནས་འབོད་སྐུལ་གནང་བ་གཞིར་བཟུང་གིས་ད་དེ་རིང་ངོ་སྤྲོད་མདོར་བསྡུས་ཅིག་ཞུ་དུས། ཐོག་མར་རྒྱ་གར་རྡོ་རྗེ་གདན་དེ་ང་ཚོ་མཚམས་རྟགས་ཀྱི་ལྟེ་བ་འདྲ་བོ་དེ་བརྩིས་ན་ལས་སླ་ཡོད་རྒྱུ་རེད་བསམ་གྱི་འདུག་ང་ཚོ་བོད་ཀྱི་ས་ཁྱོན་བཤད་ཡོང་དུས་ལྷ་ས་དང་པོ་ཏཱ་ལ་དང་ལྟེ་བ་འདྲ་བོ་ཅིག་བྱས་ནས་ང་ཚོས་ཅིག་བཤད་ཡོང་དུས་ནི་ཤར་ལྷོ་ནུབ་བྱང་དང་དེ་ཚོ་མགོ་ཚོས་ཡ་ལ་ཁྱད་པར་ཏོག་ཙམ་ཡོད་རེད་བ། འོ་དེ་ནང་བཞིན་རྒྱ་གར་གྱི་ནང་པའི་གནས་དེ་ཚོ་བཤད་ཡོང་དུས་ནི་ངས་རྡོ་རྗེ་གདན་དེ་ལྟེ་བ་བྱས་ནས་ཤར་ལྷོ་ནུབ་བྱང་དང་རྒྱང་ཐག་ལ་སོགས་པ་དེ་བཤད་བསྡད་ཀྱི་ཡོད། ད་དེ་ནས་ད་ལྟ་ང་ཚོས་བཤད་རྒྱུ་བ་གི་གཙོ་བོ་བི་ཀྲ་མ་ལ་ཤི་ལ་གི་གཙུག་ལག་ཁང་དེ་འདི་འདུག་བ། དེ་འགྲོ་ཡ་ལ་ལམ་ཁ་མང་པོ་ཡོད་པའི་ནང་ལོགས་ནས་ལམ་ཁ་དཀྱིལ་མ་དེ་ནས་ཐད་ཀར་ཕྱིན་པ་ཡིན་ན། ཀི་ལོ་མི་ཊར་293། མོ་ཊ་ཆུ་ཚོད་8་ལྷག་ཙམ་ཅིག་འགྲོ་དགོས་ཀྱི་རེད་ཟེར་དེ་རེད་ཤག་ད་འདི་གི་ནང་ལོགས་ནས་ད་པཱ་ར་ན་ཟེར་གྱི་འདུག་བ། དེ་ཆོས་རྒྱལ་མྱ་ངན་མེད་ཀྱི་རྒྱལ་ས། ད་མ་ག་དྷ་གི་རྒྱལ་རབས་ཀྱི་ནང་ལོགས་ནས་སྐད་གྲགས་ཆེ་ཡ་ཅིག་རེད་བ། དེ་ནས་འདི་བང་གལ་པུར་ཟེར་གྱི་འདུག་བ། འདི་ཞི་བ་འཚོ་དང་ཇོ་བོ་རྗེ་ཁོང་རྣམ་པ་གི་འཁྲུངས་ཡུལ་ད་ཤར་ཕྱོགས་ཟ་ཧོར་རྒྱལ་པོ་གི་རྒྱལ་ས་དེ་ཡིན་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ད་ད་ལྟ་འདི་ཚོ་དེ་རྩ་བའི་དེང་སང་གི་དབང་དུ་བྱས་པ་ཡིན་ན་བི་ཧར་མངའ་སྡེའི་ཁོངས་གཏོགས་རེད་འདུག་བ། དེ་ནས་བང་གལ་པུར་ཟེར་དེ་ལོ་རྒྱུས་མང་པོའི་ནང་ལོགས་ལ་བི་ཀྲ་མ་ལ་གི་བྱང་ཕྱོགས་ཟེར་བཤད་ཀྱི་འདུག་ད་ས་ཁྲ་གི་དབང་དུ་བྱས་པ་ཡིན་ན་ནུབ་ཕྱོགས་འདྲ་བོ་ཅིག་ལ་འཁེལ་བསྡད་ཀྱི་འདུག་བ། ཉི་མ་ཤར་ཕྱོགས་དང་ཡུལ་དངོས་ལ་འགྲོ་ཡོང་དུས་མཚམས་མཚམས་ལ་བྱང་ཕྱོགས་འདྲ་བོ་དེ་འདྲས་མཐོང་གི་ཡོད་སྲིད་པ་རེད་བསམ་གྱི་འདུག་དེ་ནས་ས་ཁྲ་འདི་ཅིག་གཟིགས་ཤོག་དང་། འདི་བི་ཀྲ་མ་ལ་གི་གཙུག་ལག་ཁང་ནི་འདི་བྱས། ད་བི་ཀྲ་མ་ལ་འབྲི་ཀྲ་མ་ལ། འབྲི་ཀྲ་མ་ལ་ཟེར་འདྲ་བ། ད་ཀློག་སྟངས་དང་ཡི་གེ་འབྲི་སྟངས་དག་ཆ་འདྲ་མི་འདྲ་འདུག་བ། གོ་དོན་ཡང་ད་ཚུལ་ཁྲིམས་ཀྱི་དྲི་ངད་ལྡང་བ་ཟེར་བ་འདྲ་བོ། རྣམ་གནོན་ཟེར་བ་འདྲ་བོ། རྣམ་གནོན་རྡོ་ཟེར་བ་འདྲ་བོ། ད་དེ་འདྲའི་གི་བོད་ཡིག་བོད་སྐད་ཀྱི་ནང་ལོགས་ཚུར་སྦྱོང་འདུག་ཡ་མང་པོ་ཡོད་ས་རེད། ད་ད་ལྟ་ང་ཚོ་བོད་ཀྱི་རྒྱལ་རབས་ཆོས་འབྱུང་དགེ་འདུན་ཆོས་འཕེལ་གྱི་ལམ་ཡིག་ལ་སོགས་པ་དེ་ཚོ་ཚང་མ་གི་ནང་ལོགས་ལ་གངྒཱ་གི་ལྷོ་ཕྱོགས་ཀྱི་རི་རྡོག་རྡོག་ཅིག་གི་རྩེ་ལ་འདུག་ཟེར་ཅེས་གསུངས་ཡོད་རེད་བ། འོ་དེ་ད་རི་རྡོག་རྡོག་ཟེར་བ་ཅིག་འདི་མིན་འགྲོ་བསམ་གྱི་འདུག་རི་རྡོག་རྡོག་ཆུང་ཆུང་ཅིག་འདུག་བ། འདི་ནས་མར་ལ་ཅུ་དྲ་དྲ་ལས་ཁི་ཡང་རི་གདོང་རི་རྡོག་རྡོག་ཅིག་གཉིས་འདུག་ད་ཕལ་ཆེར་འདི་མིན་འགྲོ་བསམ་གྱི་འདུག་འདི་གི་རྩེ་དེ་ལ་དེང་སང་བྱས་པ་ཡིན་ན་ཧིན་དུ་གི་ལྷ་ཁང་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་ད་རྒྱང་རིང་པོ་ནས་འདི་མཐོང་གི་ཡོད་ས་རེད་བ། ད་འདི་ཚོ་ལ་རི་ཧ་ཅང་གི་དཀོན་པོ་དང་ཉུང་ཉུང་ཡིན་ཙང་རི་རྡོག་རྡོག་ཟེར་ཏེ་ད་འདི་མ་གཏོགས་མཛུབ་བཙུགས་ས་མི་འདུག་དེ་ཡིན་དུས་ཁོང་རྣམ་པས་རྒྱང་རིང་པོ་ནས་ཅིག་མཛུབ་མོ་རི་སྟོན་བྱས་ཡོང་དུས་ད་ཅིག་གི་རི་འདྲ་ཅིག་དང་མཚམས་རྟགས་ཅིག་གི་ཐོག་ནས་ངོ་སྤྲད་ཀྱི་རེད་བ། དེ་འདྲ་ཅིག་གི་ཐོག་ནས་གསུངས་བསྡད་ཀྱི་མིན་འགྲོ་བསམ་གྱི་འདུག་རྩ་བའི་ཡོད་ས་དེ་ད་ཁོ་རང་ཐང་འདི་འདི་རེད་ཤག་ད་ལྟ་ཁོང་རྣམ་པས་གསུངས་བསྡད་པའི་སྐབས་སུ་འདི་ཞིག་གསོ་ཡང་བྱས་ཡོད་མ་རེད་ལ། ཁོ་བསྐྱར་དུ་སྔོག་འདོན་ན་དེ་འདྲ་སྐད་བྱས་མེད་ཡ་ཡིན་ཙང་ད་དེ་འདྲའི་གི་ཐོག་ནས་ཡིན་རྒྱུ་རེད་བསམ་གྱི་འདུག་ད་ད་ལྟ་འབྲི་ཀྲ་མ་ལ་ཤི་ལའི་གཙུག་ལག་ཁང་དེ་ཕྱི་ལོ་1960་ཙམ་ནས་ད་སྔོག་འདོན་བྱས་འདུག་བ། དེང་སང་ས་འོག་ནས་གནའ་ཤུལ་ཡར་སྔོག་ནས་ད་ཅིག་ཡུལ་སྐོར་སྤྲོ་འཆམ་དང་དེ་འདྲའི་འགྲོ་ས་གི་ས་གནས་དང་ནི་ལོ་རྒྱུས་ཀྱི་ཐོག་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད་བ། དེ་60་ཙམ་ནས་ཕལ་ཆེར་འགོ་བཙུགས་ཡིན་ས་རེད། དེ་གི་སྔོན་ལ་དེ་འདྲ་མེད་ཡིན་ཙང་ད་ཕལ་ཆེར་རྒྱང་རིང་པོ་ནས་རི་རྡོག་རྡོག་དེ་ཟེར་ཡོང་དུས་ཁོ་དེ་འཁྲིས་ལ་འདུག་བ། འོ་དེ་ངས་འགལ་བ་ཟེར་མཁན་མི་འདུག་བསམ་གྱི་འདུག་ད་ལྟ་འདི་60་ནས་འགོ་བཙུགས་ནས་ད་ཐེངས་ཁ་ཤས་སྔོག་འདོན་བྱས་ཤག་ད་དེ་ཚོའི་པར་རིས་དང་དེ་ཚོ་ངས་གཞུག་ལ་མར་དཀྱུས་གཅིག་ཏུ་མར་ཞུ་ཡ་ཡིན། བསྟན་ཡ་ཡིན། སྔོག་འདོན་བྱས་པའི་ནང་ལོགས་ནས་ད་ང་རང་ཚོ་དང་འབྲེལ་ཆེ་ཤོས་བོད་ཀྱི་ད་ལྷ་ཁང་འདྲ་བོ་གཅིག་རྙེད་པ་རེད་ཟེར་གྱི་འདུག་བ། ཨ་ནི་བོད་ཀྱི་ཡིག་ཆ་དང་ཅ་ལག་དེ་འདྲ་ཡང་མང་པོ་རྙེད་པ་རེད་ཟེར། སྤྱིར་བཏང་འདི་བོད་ཀྱི་ཅིག་ཁང་པ་ཅིག་བོད་པ་ཡོང་བའི་སྐབས་ཀྱི་བསྡད་ས་གི་ཁང་པ་ཅིག་ཡོད་པའི་སྐོར་དེ་ལོ་རྒྱུས་རྙིང་པ་དེ་འདྲའི་ནང་ལོགས་ལ་ཡང་ཐོན་གྱི་ཡོད་ས་རེད། ཨ་ནི་སྔོག་ཡོང་དུས་ཡང་ད་དངོས་སུ་དེ་འདྲ་ཐོན་པ་རེད་ཟེར་གྱི་འདུག་བ། ད་འདི་ཚོ་ཁྱེར་བཏང་བ་ཡིན་ན་ ད་ལྟའི་ཆ་ལ་སྔོག་ཤུལ་དེ་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་དཀྱིལ་དེ་ལྟེ་བ་བྱས་ནས་གྲུ་བཞི་ཅིག་བྱས་ནས་འདུག་སེ་ཆགས་ཀྱི་འདུག་བ། ད་ལོ་རྒྱུས་ནང་བལྟས་ཡ་ཡིན་ན་འདི་ལ་ལྷ་ཁང་100་ལྷག་ཙམ་ཅིག་ཡོད་རེད། ལྷ་ཁང་100་ལྷག་ཙམ་ཅིག་ཡོད་པ་དེ་ག་རེ་ཟེར་ན་པཎྜི་ཏ་100་ལྷག་ཙམ་ཅིག་དགེ་རྒན་དེ་འདྲ་100་ལྷག་ཙམ་ཅིག་ཡོད་ཟེར། ད་དེ་འདྲ་རེ་རེ་གིས་སློབ་ཁྲིད་བྱེད་ས་འདྲ་བོ་རེ་རེ་མེད་འགྲོ་བསམ་གྱི་འདུག་སློབ་གཉེར་བྱེད་མཁན་དེ་སྟོང་ཕྲག་ལྷག་ཙམ་ཅིག་ཡོད་རེད་ཟེར། ད་དགེ་རྒན་དེ་དང་པཎྜི་ཏ་100་ལྷག་ཙམ་ཅིག་འོ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་དེ་ཡིན་དུས་ལྷ་ཁང་ཡང་100་ལྷག་ཙམ་ཅིག་ཡོད་རེད་ཟེར་ཡོང་དུས་དེ་ཚོ་འབྲེལ་བ་ཡོད་ས་རེད། ད་འདི་ཕུལ་བ་ཡིན་ན། འགྲེམས་སྟོན་ཁང་ནང་འདི་འདུག་བ། ད་འདི་གཅིག་ཕུལ་བ་ཡིན་ན་ནི་འགྲེལ་བཤད་དེ་ཆ་ཚང་རག་གི་རེད་བ། གནས་ཁོ་རང་དེ་འདི་ལྟེ་བ་བྱས་པའི་གཅིག་མཇལ། དེ་བྱིན་རླབས་དེ་དེ་འདྲ་གི་བྱས་ནས་གཙོ་བོ་འགྲེལ་བཤད་དང་ལོ་རྒྱུས་དེ་འགྲེམས་སྟོན་ཁང་ནང་ལོགས་ལ་ཕུལ་བ་ཡིན་ན་དེ་འདྲའི་འདྲ་བོ་བྱེད། ད་འདི་སྒོ་ཆེན་དེ་ཡིན་པའི་དབང་དུ་བཏང་བ་ཡིན་ན་འདི་ཕལ་ཆེར་ཕར་བྱང་ཤར་གྱི་ངོས་ལ་ཁ་གྱོད་དེ་ཡོད་པའི་བཟོ་འདྲ་ཅིག་འདུག་ཨོ་དེ་ནས་ང་ཚོ་གུ་གུལ་ས་ཁྲ་ནང་ལོགས་ལ་ཡོད་བསྡད་པའི་གི་པར་རིས་དེ་ཚོ་དེ་མར་ཅིག་བསྟན་བཞག་པ་ཡིན་ན་ཨ་ནི་ཡུལ་གྱི་བཀོད་པ་ཆགས་སྟངས། དེ་ག་ནང་བཞིན་གྱི་ནང་གི་སྐུ་གསུང་ཐུགས་རྟེན་ལ་སོགས་པ་ད་ཆག་རོ་དེ་དེ་འདྲ་མ་གཏོགས་ཡོད་མ་རེད་དེ། རྩ་བའི་ག་འདྲ་ཡོད་ས་རེད་དེ་ཧ་ཅིག་གོ་ཐུབ་ཀྱི་རེད་བ། པར་རིས་ནང་ལོགས་ལ་མ་གསལ་བའི་ད་མ་ལོ་རྒྱུས་འདྲ་བོ་ཏོག་ཙམ་ཞུས་པ་ཡིན་ན་ཞིབ་ཕྲ་དང་རྒྱས་པ་དེ་ནི་ངས་ཤེས་ཀྱི་ཡང་མེད་ལ་ཞུ་ཡང་ཐུབ་ཀྱི་མ་རེད་བ། དགོན་པ་འདི་ཐོག་མར་དུས་རབས་8པ་གི་ནང་ལོགས་ལ་ཕྱག་བཏབ་པ་རེད། པཱ་ལ་རྒྱལ་རབས་ཀྱི་རྒྱལ་པོ་དྷརྨ་པཱ་ལ་ཟེར་དེ་གི། ང་ཚོ་བོད་ཀྱི་རྒྱལ་རབས་ལ་ཚུར་སྦྱར་བ་ཡིན་ན་ཁྲི་སྲོང་ལྡེ་བཙན་གྱི་ཁ་ཐོག་ཏུ་བ་ཅིག་འཁེལ་གྱི་ཡོད་ས་རེད། དེ་ནས་ཕྱི་ལོ་1200་ཡས་མས་དེ་འདྲ་ཅིག་གི་བར་དུ་ལ་དེ་རིམ་པས་དར་རྒྱས་ཆེན་པོ་ཕྱིན་ཡོད་ས་རེད། དེ་ནས་ཁོ་ད་ལྟ་བྷག་ཏི་ཡ་ཁལ་ཇི་ཁ་ཆེ་མ་གི་ནཱ་ལེནྡྲ་གཏོར་འགྲོ་མཁན་དེ་གི་ཚང་མ་ཕྱག་ལས་གཏོར་སོང་བ་རེད་འདུག་བ། དེ་ནས་དགོན་པ་འདི་གི་ནང་ལོགས་ལ་གོང་དུ་ཞུས་པ་ནང་བཞིན་གྱི་པཎྜི་ཏ་དང་དགེ་རྒན་100་ལྷག་ཙམ་ཅིག་བྱས། ཨ་ནི་སློབ་མ་སློབ་གཉེར་བྱེད་མཁན་དེ་སྟོང་ཕྲག་ལྷག་ཙམ་ཅིག་བྱས། ཨ་ནི་སློབ་གཉེར་བྱེད་རྒྱུ་བ་གི་ད་སློབ་ཚན་གྱི་ཚུལ་འདྲ་བོ་དེ་ལ་ནི་རིག་པའི་གནས་ལྔ། མདོ་སྔགས་གཉིས། མདོ་གི་ནང་ལོགས་ནས་གཙོ་བོ་བཤད་གཞི་དེ་ཡིན་པའི་བཟོ་འདྲ་བཤད་ཀྱི་འདུག་ཨ་ནི་སྔགས་དེ་ད་ནཱ་ལེནྡྲ་ལས་ཀྱང་འདི་ཨ་ནི་སློབ་གཉེར་ཡག་པ་དང་སྐད་གྲགས་ཆེ་དེ་འདྲ་ཅིག་ཡིན་པའི་སྐད་ཆ་དེ་བཤད་ཀྱི་འདུག་བ། ཨ་ནི་ལྷ་ཁང་100་ལྷག་ཙམ་ཅིག་ཡོད་པ་དེ་གི་ནང་ལོགས་ནས་ད་ཕྱེད་ཀ་ཙམ་ཅིག་རྐང་བཙུགས་ནས་ཁོ་སྔགས་སློབ་གཉེར་བྱེད་ས་གི་ད་དེ་འདྲ་ཡིན་པའི་སྐད་ཆ་བཤད་ཀྱི་འདུག་དེ་ནས་ང་ཚོ་བོད་ལ་ནང་པའི་བསྟན་པ་འདི་དར་ཡོང་དུས་ནཱ་ལེནྡྲ་གི་ཤུགས་རྐྱེན་དང་ད་ཁོ་དེ་གི་ལམ་དང་ལུགས་སྲོལ་དེ་དར་རྒྱས་ཆེན་པོ་རེད་ལ། ཨ་ནི་འདི་ཀ་མ་ལ་ཤི་ལ་གི་མཁས་པ་དེ་ཚོ་གི་བཞེད་སྲོལ་དང་ད་འདི་གི་ཤུགས་རྐྱེན་དེ་ཧ་ཅང་གི་ཡང་ཁོ་ཁྱབ་ཆེན་པོ་ཡིན་པ། ལྷག་པར་དུ་སྔགས་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ཨ་ནི་འདི་གི་ཤུགས་རྐྱེན་དེ་ད་བོད་ལ་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཨ་ནི་ད་ལྟ་ངས་འདི་ས་ཁྲ་གི་ནང་ལོགས་ནས་གང་དུ་ཡོད་མེད་དེ་གཙོ་བོ་བསྟན་གྱི་ཡོད་རེད། ཁྱེད་རྣམ་པས་ས་ཁྲ་དེ་བལྟ་འོང་དུས། གངྒཱ་གི་འགྲམ་ལ་ཡོད་རེད་ཟེར་ཡོང་དུས་ཨ་ནི་གངྒཱ་གི་འགྲམ་ག་བ་ཡོད་མེད་ལ་སོགས་པ་ད་དེ་ཙམ་གྱིས་ཧ་གོ་ཡག་ཆེད་དུ་རེད། ཨ་ནི་འདི་གི་སྐོར་གྱི་ལོ་རྒྱུས་དེ་རྙིང་པ་ནང་ཡར་ཕྱིན་པ་ཡིན་ན་ད་ཏཱ་ར་ནཱ་ཐའི་ཆོས་འབྱུང་ལ་སོགས་པ་འདི་ཚོའི་ནང་ལོགས་ལ་མང་པོ་ཡོང་གི་ཡོད་རེད། ཨ་ནི་དེང་སང་གི་མཁས་པ་ཚོས་དེང་སང་གི་འགྲོས་དང་མཐུན་པའི་ཞིབ་འཇུག་བྱས་བཞག་པའི་དཔྱད་རྩོམ་དེ་འདྲ་ད་དྲ་ཐོག་ལ་ཧ་ཅང་མང་པོ་འདུག་བ། སྐད་ཡིག་གཞན་དག་གི་ཐོག་ལ་འདི་ཡིན་ག་ཅིག་ང་ཚོ་བོད་ཡིག་གི་ཐོག་ལ་ཧ་ཅང་མང་པོ་འདུག་དེ་ཡིན་དུས་ཁོ་ལོ་རྒྱུས་མཁྱེན་འདོད་མཁན་ཡིན་ན་ཨ་ནི་དེ་ཚོ་གཟིགས་རྒྱུ་བྱེད། ས་ཁྲ་གི་ནང་ལོགས་ནས་མཛུབ་གུ་བཙུགས་ཡག་གི་ཆེད་དུ་ཡིན་ན་ཨ་ནི་འདི་གི་ཏོག་ཙམ་ཐུགས་ཕན་གསོས་ཡག་གི་རེ་བ་འདྲ་བོ་ཅིག་བྱེད་ཀྱི་ཡོད། ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།